མེ་ཏོག་དང་རྨི་ལམ། ལེའུ་16པ། ཉིན་ཞིག་བ་ལུའི་མེ་ཏོག་གིས་ཡིད་སྨོན་དང་སྦྲགས། ཨ་ཅག་རང་ལ་ཆ་རྐྱེན་ལེགས་པའི་ཁྱིམ་ཚང་དེ་འདྲ་ཞིག་ཡོད་པས་ང་ཚོ་དང་འདྲ་གི་མ་རེད། ཁྱིམ་དུ་ལོག་རྒྱུགས། ལྷ་མིན་འདྲེ་མིན་གྱི་འཚོ་བ་འདི་འདྲ་སྐྱེལ་བ་ལས་ཁྱོད་ལ་ལོག་སའི་ཁྱིམ་ཞིག་དང་ཨ་མ་པཱ་ལགས་ཞེས་འབོད་ས་ཡང་ཡོད་ཅེས་བཤད། དེར་མོས་ཁྲེལ་དགོད་ཅིག་བགད་དེ། ང་ཕ་ཡུལ་ནས་ཐོན་ཏེ་ལོ་3ཕྱིན་སོང་། ཕ་མས་ང་དྲན་པ་དང་ང་བསམ་ན་ལྷ་ས་ལུང་པ་རྒྱ་ཆེ་ཡང་ཤར་ལྷོ་ནུབ་བྱང་བཞི་ལས་མེད་པས་མ་རྙེད་པ་ག་རེ་ཡོད་ཅེས་ཐ་མག་ཞིག་འཐེན་ཏེ་དུ་བ་སྔོ་ལྷོག་ལྷོག་ཏུ་བཏང་། མགྲིན་པའི་ནང་ནས་ཡིད་ཆད་ཀྱི་དབུགས་རིང་ཞིག་ཀྱང་བཏང་། ག་དུས་ཟག་མིན་མ་ཤེས་པར་མོའི་ཁོག་ཁུ་ལས་མཆི་མ་རྡོག་པོ་སྲན་མ་འདྲ་བ་ཞིག་ཀྱང་ལྷུང་། རེད་ཨང་། ཨོག་ཆོས་མེ་ཏོག་ཀྱང་སློབ་གྲྭར་དམའ་འབྲིང་བར་འགྲོ་མྱོང་བས་རིག་གནས་ཆུ་ཚད་བ་ལུའི་མེ་ཏོག་ལས་མཐོ་རུང་། མོས་ཉིན་རེའི་དགོང་དྲོའི་ཚགས་པར་ཉོས་ཏེ་བརྡ་སྦྱོར་ལེ་ཚན་ལ་བལྟས་རྗེས་ཉལ་ཁྲིའི་འོག་གི་ཤོག་སྒམ་ཞིག་ཡོད་པ་དེའི་ནང་བླུགས་པ་ལས་གཞན་གྱི་དཔེ་དེབ་ལྟ་བའི་གོམས་གཤིས་མེད། འོན་ཏེ་མོ་ལ་གོམས་གཤིས་གཅིག་རང་ཡོད་པ་དེ་ནི་ཉིན་རེའི་སྙན་དབྱངས་ཕོ་ཉའི་ལེ་ཚན་དེ་ཆད་མེད་དུ་ཉན་རྒྱུ་དེ་ཡིན། ཨོག་ཆོས་མེ་ཏོག་གི་ལག་པས་རང་གི་མིག་ཆུ་དལ་བུས་ཕྱིས། དེ་རྗེས་ཉལ་ཁྲིའི་འོག་ནས་ཚགས་པར་སྦབ་ཆ་དེ་དག་མར་བཏོན་གྱིན། ཁྱོད་ཚོས་ལྟོས་དང་། ཚགས་པར་སྟེང་མི་འཚོལ་བའི་གསལ་བརྡ་ག་ཚོད་བཏོན་མི་འདུག་གམ། ང་རང་རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་དུ་སླེབས་པའི་ཉིན་ནས་བཟུང་། ངས་ཉིན་རེའི་དགོང་དྲོའི་ཚགས་པར་ཉོས་པ་ཡིན། ཤོག་སྒམ་ནང་ཚགས་པར་བྱུར་བུར་ཁེངས་ནས་ཡོད་ཀྱང་ངའི་མིང་གང་དུ་འདུག་སྙན་དབྱངས་ཕོ་ཉའི་ལེ་ཚན་ནང་། བུ་མོ་གང་གང་ཟེར་བ་ཞིག་ཕ་ཡུལ་ནས་ཁ་བྲལ་ཏེ་ཁྱིམ་མི་དང་འབྲེལ་བ་མེད་པར་ལོ་ག་ཚོད་ག་ཚོད་ཕྱིན་པ་རེད། ཁྱིམ་མིས་སེམས་ཁྲལ་ཆེ་བས་ཁ་པར་ག་རེ་ག་རེ་དང་འབྲེལ་བ་ཞིག་གནང་རོགས་ཟེར་བ་ཐོས་སྐབས་མི་དེ་ང་ཡིན་ན་ཅི་མ་རུང་སྙམ་གྱི་ཡོད། འོན་ཏེ་ངས་ཕ་མ་གཉིས་ཀྱི་གདོང་པ་ཆུ་ལ་བསྐྱུར་བའི་དུས་དེ་ནས་བཟུང་། ང་ཁོ་ཚོའི་སེམས་སུ་ཤི་ཚར་སོང་བ་རེད། ཅེས་སླར་ཡང་མིག་ཆུ་རིང་པོ་ཞིག་བཏང་། ཨོག་ཆོས་མེ་ཏོག་གི་གཤིས་ཀ་ཧ་ཅང་གྱོང་བས་རྒྱུན་དུ་གནས་ཚུལ་དེའི་སྐོར་གླེང་མ་མྱོང་ལ། ད་བར་མོས་མིག་ཆུ་གཏོང་བ་ཡང་བུ་མོ་ཚོས་མཐོང་མ་མྱོང་། དུས་རྒྱུན་ཁོ་མོ་ནི་རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་ནང་གི་བཙུན་མོ་ཆེན་པོ་ཕྱི་ནས་བལྟས་ན་སེམས་བག་ཡངས་ལ་གནས་བཟོད་བདེ་བ་སྐྱིད་མདོག་ཁ་པོའི་ངང་སྒོར་མོ་བསགས་པའི་དངུལ་གྱིས་ཉིན་མོ་རྒྱན་སྤྲོས་ཀྱི་འཚོ་བ་སྐྱེལ་ཏེ་སྡོད་ཀྱིན་ཡོད། ཨོག་ཆོས་མེ་ཏོག་ནི་ལྷན་སྐྱེས་ཀྱི་རྣམ་པ་མཛེས་པ་ཁོ་ན་མ་ཡིན་པར། མོའི་ལུས་ལ་བུ་མོ་གཞན་ལ་མེད་པའི་སྤྲོ་ཤགས་ཤིག་ཡོད་ཅིང་། རྒྱ་སེའི་མཚན་མོའི་སྤྲོ་སྐྱིད་ཁང་ནང་ཡོང་མཁན་ཁྲོད་ཀྱི་བོད་རིགས་དང་རྒྱ་རིགས་ཀྱི་སྦྱིན་བདག་མང་པོ་ཞིག་གིས། ངས་ཁྱོད་བདག་གིར་བྱེད་ཅེས་མོ་ལ་གཅེས་ཚུལ་དང་དགའ་ཚུལ་ཅི་འདྲ་བཤད་ཀྱང་། མོ་ནི་སྔར་བཞིན་རང་དབང་གི་ངང་ནས་སུ་དང་འདི་ཞེས་པ་མེད་པར་ཚང་མར་ནོར་བུ་ཞེས་འབོད་པ་དེ་ཉན་རྒྱུར་ཧ་ཅང་དགའ་ཞིང་། གཏན་འཁེལ་མེད་པར་སྐྱེས་པ་སུས་དངུལ་མང་བ་བཏོན་ན་དེ་དང་མཉམ་དུ་སྡོད་རྒྱུར་དགའ། ཁོ་མོས་ད་ཆ་སྐྱེས་པ་ཚོས་བཤད་པའི་གཏམ་སྙན་པོར་ཡིད་ཆེས་རྒྱུ་ཕར་བཞག་དེ་ལས་ལྡོག་སྟེ་མོའི་བསམ་པར་གནམ་འོག་གི་སྐྱེས་པ་ཚང་མ་ཨ་གསར་རྟ་ལས་མགྱོགས་ལ་མཇུག་མ་ལུག་ལས་ཐུང་བ། ལས་རྒྱུ་འབྲས་མེད་པ་ཞིག་ཏུ་མཐོང་སྟེ་སུ་ལ་ཡང་ཡིད་ཆེས་ཀྱི་མེད། འོན་ཏེ་སྐྱེས་པ་ལ་སེམས་གཏིང་ནས་ཡིད་ཆེས་ཕྲན་ཙམ་མེད་པའི་ཨོག་ཆོས་མེ་ཏོག་ལ་དུས་ནམ་ཞིག་རང་གི་བློ་གཏད་བཅོལ་སའི་རྒྱ་མི་སྦྱིན་བདག་ཅིག་ཐུག་མི་དེ་དང་ཐེངས་ཁ་ཤས་འབྲེལ་འདྲིས་བྱས་རྗེས། བུད་མེད་དང་ཆང་ལ་དགའ་བ་ནི་སྐྱེས་པ་ཕོའི་རང་གཤིས་ཡིན་ཀྱང་ཁོ་ནི་མོ་ལ་ཐུག་པའི་སྐྱེས་པའི་ཁྲོད་ལས་རྒྱུ་འབྲས་བརྩི་མཁན་ཞིག་ཏུ་མཐོང་། ཐེངས་ཤིག་ཁོ་སྦི་རག་གིས་བཟི་རྗེས་མགོ་བོ་ཁོ་མོའི་བྲང་ཁར་བཙུགས། མིག་ནས་རེ་ཆད་ཀྱི་མིག་ཆུ་གཏོང་གིན། ངའི་ཨ་ཅེ་ངོ་མ་བུད་མེད་སེམས་བཟང་ཞིག་ཡིན། ལོ་འདི་དག་ནང་མོས་ང་ལ་རང་གི་བུ་ལྟར་བྱམས་སྐྱོང་བྱེད་ཀྱི་ཡོད། ངས་ཀྱང་ཁོ་མོ་ལོ་ང་ལས་ཆེ་བར་བསམས་ཏེ་དབང་ཡོད་དང་སྡུག་ཐང་གང་ཡང་བརྗོད་ཀྱི་མེད། ངེད་གཉིས་ཆང་ས་བརྒྱབ་ནས་ཧ་ཅང་ལྷིང་འཇགས་ངང་ལོ་20ལྷག་འདས་སོང་། ཡིན་ནའང་ལོ་འདི་དག་ནང་ངས་རང་གི་ཤ་ལས་མཆེད་པའི་ཕྲུ་གུ་ཞིག་བྱུང་ན་བསམས་ཏེ་རེ་སྒུག་ཇི་ལྟར་བྱས་ཀྱང་། མོ་ནི་སྒོ་ང་གཏོང་རྒྱུ་མེད་པའི་བྱ་མོ་ཞིག་ཡིན་པས་ཁོ་མོའི་གྲོད་པ་དེ་བུད་མེད་གཞན་དང་འདྲ་བར་བདེ་བདེ་དང་རྟག་པ་རྒྱལ་གྱི་ངང་འགྲོ་མྱོང་མེད། ད་ལྟ་ང་ལ་ཡོད་པ་དངུལ་ཡིན། བཟའ་ཚང་གཉིས་ལ་ཕྲུ་གུ་མེད་ན་ཆོ་ག་རེ་ཡོད། ཅེས་རང་གི་སེམས་ནང་གི་སེམས་ནད་ཚང་མ་མོ་ལ་བཤད། ཁོའི་ཡ་ང་བའི་ཚུལ་དེར་ཨོག་ཆོས་མེ་ཏོག་སྙིང་རྗེ་སྐྱེས་ཀྱང་སེམས་གསོ་གཏོང་རྒྱུ་ཙམ་ལས་མེད་པས། མོས་ཁོ་ལ། ཁྱོད་སེམས་སྡུག་མ་བྱེད། དེ་ནི་ལས་ཡིན་གྱི་རེད་ཅེས་བཤད། མོའི་སེམས་གསོའི་སྐད་ཆ་དེས་ཁོ་ལ་སེམས་གསོ་ཕྲན་བུ་ཙམ་ཡང་མ་བྱུང་བར་དེ་བས་སྐྱོ་ཤས་ཆེ་རུ་སོང་སྟེ། སྐྱེས་པ་ཞིག་གི་ངོས་ནས་བཤད་ན་རང་གི་ཤ་ལས་མཆེད་པའི་ཕྲུ་གུ་ཞིག་མེད་ན་རུས་རྒྱུད་སྟོང་པ་མ་ཡིན་ནམ། ངའི་ཨ་མར་ཕྲུ་གུ་ང་ལས་མེད་པས་དེ་བས་མི་རྒྱུད་མ་ཆད་པ་བྱ་རྒྱུའི་འོས་འགན་དེ་ངའི་མགོ་ཐོག་ཏུ་བབས་ཡོད་ཅེས་ཤོད་ཀྱིན་ཨོག་ཆོས་མེ་ཏོག་གི་ལག་ནས་འཇུས་ཏེ། ཁྱོད་ཀྱིས་ད་ལྟའི་འཚོ་བ་སྐྱེལ་སྟངས་འདི་ལ་འགྱུར་བ་གཏོང་དང་། ངའི་འདོད་པ་བཞིན་བྱས་ཏེ་ང་ལ་ཤ་ལས་མཆེད་པའི་ཕྲུ་གུ་ཞིག་སྐྱེས་དང་། དེ་ལྟར་བྱུང་སོང་ན་ ངས་ཁྱོད་ལ་ག་རེ་དགོས་ཀྱང་དེ་ལྟར་སྒྲུབ་ཆོག་ཁྱོད་ཀྱིས་ངེས་པར་དུ་ང་ལ་ཕྲུ་གུ་ཞིག་སྐྱེ་རོགས། སྐབས་དེ་དུས་རང་ངའི་གཟུགས་ལྡན་གྱི་སྙིང་སྡུག་ཙམ་མ་ཡིན་པར་ངོ་ཐང་ཆེན་པོས་མནའ་མར་བསུ་གི་ཡིན། ཡང་གལ་ཏེ་ཁྱོད་འཚོ་སྟངས་འདི་བློས་རྩ་བ་ནས་མ་ཐོངས་ན་ངས་རང་གི་གདམ་གར་མོས་མཐུན་བྱས་ཆོག་མ་ཟད་རང་ལ་ཕྲུ་གུ་འཁོར་བ་དང་སྐྱེས་པའི་རིང་གི་གྱོང་གུན་ཚང་མ་ཁ་གསབ་བྱས་ཆོག་ཅེས་མོ་ལ་ཞུ་བ་འཐེན། སྐད་ཆ་དེ་ནི་རྒྱ་སེ་མཚན་མོའི་སྤྲོ་སྐྱིད་ཁང་གི་གཅེན་གཅུང་ཚོས་ཡང་ཡང་རྨིས་པའི་རྨི་ལམ་ནང་གི་འཚོ་བ་དེ་ཡིན། མོས་སྐད་ཆ་དེ་གོ་བའི་སྐབས་སུ་མོའི་བསམ་པར་རང་ཉིད་ཀྱི་སེམས་གཏིང་ནས་ཡུན་རིང་བཅངས་པའི་འདུན་པ་དེ་མངོན་དུ་འགྱུར་རྒྱུ་ཡིན་པ་འདྲ། ད་གཟོད་ང་ལ་སེམས་གསོ་མཁན་གྱི་སྐྱེས་པ་ཞིག་དང་ལོག་སའི་ཁྱིམ་ཞིག་ཡོང་བ་འདུག་སྙམ་སྟེ་སྤྲོ་བ་ཆེན་པོས་དང་ལེན་བྱས། མོས་ཁོ་དང་མཉམ་དུ་འབྲེལ་བ་བྱས་ཏེ་སྡོད་རིང་སྐྱེ་འགོག་གི་ཐབས་གང་ཡང་མ་སྤྱད་པ་དང་། དུས་དེ་ནས་བཟུང་སྐྱེས་པ་གཞན་པར་དབང་སྐོར་ཞུ་བ་ལས་ལུས་པོ་རྒྱ་མི་སྦྱིན་བདག་གཅིག་པུ་ལ་བདག་པ་བྱས་ཀྱང་། མོའི་གྲོད་པ་ཡང་ཁོའི་བཟའ་ཟླ་དང་འདྲ་བར་བདེ་བའི་གོ་སྐབས་མ་བྱུང་། སྦྱིན་བདག་རྒྱ་མི་དེ་སེམས་འཚབ་ལངས་ཏེ་མོ་ལ་ཕྲུ་གུ་འཁོར་བའི་སྨན་དང་ལུས་གསོ་བའི་བཟའ་བཅའ་མི་ཉུང་བ་ཞིག་ཉོས་པས་མོའི་གཟུགས་པོ་སྔོན་དང་བསྡུར་ན་དམིགས་བསལ་གྱིས་རྒྱགས་སུ་ཕྱིན། གདོང་དཀར་སྟོད་དམར་སྟོད་ཆགས་པ་ལས་ཁོ་ལ་དགོས་པའི་སྒོ་ང་ནི་ད་དུང་གཏོང་མ་ཐུབ། ཁོས་དབུགས་གཅོད་མེ་ཏོག་སྨན་ཁང་ཆེ་ཁག་ལ་ཁྲིད་དེ་བརྟག་དཔྱད་བྱས་རྗེས་ཨེམ་ཆིས་མོའི་བུ་སྣོད་ལ་གཉན་ཁ་ཆེ་ལ་ཅུང་ཡོད་པས་གནས་སྐབས་ཕྲུ་གུ་འཁོར་བའི་རེ་བ་ཆུང་ཞེས་ཕྱོགས་བསྡོམས་བྱས། ཉིན་ཞིག་ཁོས་དབུགས་གཅོད་མེ་ཏོག་ནད་འགོག་ས་ཚུགས་སུ་ཁོའི་ཨེམ་ཆི་ངོ་ཤེས་པ་ཞིག་ཡོད་པ་དེའི་འགྲམ་དུ་ཁྲིད་དེ། མོའི་ལག་པའི་སྟེང་ནས་ཁྲག་ཤེལ་དམ་གང་བཙགས། མོས་དེ་ལ་དོ་སྣང་ཆེ་བ་མ་བྱུང་ཡང་། ཁང་པ་སྦུག་མའི་ནང་ནད་པ་གཞན་ཞིག་སླེབས་པ་དེར་སྨན་པ་ཞིག་གིས་རེག་དུག་གི་ནད་བཅོས་ཐབས་ཀྱི་ཤེས་བྱ་ངོ་སྤྲོད་བྱེད་བཞིན་ཡོད། མོ་ནི་རྩེ་རྣོ་བའི་བུད་མེད་ཅིག་ཡིན་པས། དེ་རིང་ཁོས་གཟུགས་པོར་བརྟག་དཔྱད་བྱེད་པ་དེ་ནི་བདེ་ཐང་ཁོ་ནའི་ཆེད་དུ་མ་ཡིན་པར། རེག་དུག་གི་ནད་ཕོག་ཡོད་མེད་ཀྱི་བརྟག་དཔྱད་བྱེད་པར་ཡོང་བ་ད་གཟོད་གཞི་ནས་ཤེས། སྨན་ཁང་གཞན་དང་མི་འདྲ་བར་སྨན་ཁང་དེ་ཡི་བར་ཁྱམས་ཧ་ཅང་དབེན། མོའི་རྐུབ་སྟེགས་རིང་པོ་དེ་ཡི་སྟེང་དུ་ཁོ་སྒུག་སྟེ་བསྡད། ཁོས་ཁ་ནས་ཅི་ཡང་མ་བཤད་ཀྱང་། རང་ཉིད་ལ་མཐོང་ཆུང་དང་བརྙས་བཅོས་བྱས་པར་བསམས་ཏེ་ཁོང་ཁྲོས་ལུས་ལ་མེ་ལྕེ་འབར། ཁོག་ནང་གི་དོན་ལྔ་སྣོད་དྲུག་ཧ་ལམ་ཚིག་ལ་ཉེ། མཚམས་དེར་ཁོའི་ལག་ཏུ་བརྟག་དཔྱད་ཀྱི་ཤོག་བུ་འཁྱེར་ཏེ་འཛུམ་མོལ་མོལ་ངང་མོའི་འཁྲིས་སུ་ཡོང་བ་དང་། ཁོས་མོ་ལ་ཅི་ཞིག་བཤད་རྩིས་བྱེད་པའི་སྐབས་སུ་དབུགས་གཅོད་མེ་ཏོག་གིས་ཤུགས་ཀྱིས་ཁོའི་ལག་ནང་གི་ཤོག་ལྷེ་དེ་ཕར་འཕྲོག་ཁོས་གནས་ཚུལ་ག་རེ་ལྷག་མིན་མ་ཤེས་པར་མོའི་གདོང་ལ་ཧ་ལས་ཧང་སངས་ཀྱིས་ལྟ་བའི་སྐབས་སུ། མོའི་གདོང་དམར་རྐྱང་ཆགས་པ་མ་ཟད་གདོང་གི་ཤ་ཕིག་ཕིག་བྱེད་པ་དང་། སྐྱུང་ཀ་ལྟར་དམར་བའི་མཆུ་སྒྲོས་ཀྱི་ཚོས་གཞི་ཡང་ལོག་སྟེ་དམར་སྨུག་ཏུ་གྱུར་ཡོད། མོས་ལག་འདར་སིག་སིག་ངང་ཤོག་བུ་དེ་ལ་བལྟས་ཀྱང་མིག་ལམ་དུ་དབྱིན་ཡིག་འདྲ་བའི་ཡིག་འབྲུ་ཁ་ཤས་ལས་གཞན་ཨེམ་ཆིའི་ཡི་གེ་དག་ཀློག་མ་ཤེས། མོས་ཁང་པ་སྦུག་མའི་ནང་འཛུལ་ཏེ་ཤོག་ལྷེ་དེའི་ནང་གི་ཡི་གེ་དེ་དག་གང་འདྲ་ཡིན་མིན་སྐད་ཆ་འདྲི་བའི་སྐབས་སུ། སྨན་པས་དེ་ནི་རྒྱལ་སྤྱིའི་ཐོག་སྨན་པས་རྒྱུན་དུ་སྤྱོད་པའི་རེག་དུག་ནད་རིགས་ཀྱི་མཚོན་རྟགས་རེད་ཅེས་པའི་སྐད་ཆ་དེ་ཐོས་པ་དང་། མོའི་ཁོང་ཁྲོའི་མེ་ལྕེ་འབར་ཤུགས་དེ་བས་ཆེ་རུ་ཕྱིན། རང་སེམས་གནོན་མ་ཐུབ་པར་ཁོའི་འགྲམ་པར་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུས་ཏེ། གདོན་འདྲེ་རང་རེད། འདི་འདྲའི་དྲན་རྒྱུ་དགོས་པ་ལ་ཨང་། སྐྱེས་པ་ཚང་མ་ཆ་རེད། ཀོ་བ་གཅིག་ལས་བྲེགས་པའི་རྒྱུན་བུ་རེད། སྐྱེས་པ་ཚང་མ་ཁྱི་རེད། གནམ་འོག་ལ་ཕོ་རོག་ནག་པོ་མ་གཏོགས་དཀར་པོ་མཐོང་རྒྱུ་མི་འདུག་ཅེས་བཤད་རྗེས་ཕྱི་བལྟས་ཀྱང་མ་ལོག་པར་དེ་ལས་གྱེས། དུས་དེ་ནས་བཟུང་། ཁོ་མོས་སྐྱེས་པ་སུས་ཟུར་མོར་ཉར་ཆོག་ཟེར་ཡང་དེ་ནི་རྨི་ལམ་ནང་གི་འཁྲུལ་གཏམ་ཞིག་དང་། སྐྱེས་པ་ཚོ་འཆོལ་ཏེ་འཆོལ་ལབ་བཤད་ཀྱི་ཡོད་པར་ཤེས་ཏེ། ངས་ཟུར་མོ་ཞེས་པ་ཤེས་ཀྱི་མེད། དུས་ད་ཆ་ངས་དངུལ་མ་གཏོགས་གང་ཡང་ངོ་ཤེས་ཀྱི་མེད། ཅེས་དངུལ་སུས་མང་བ་བཏོན་ན་དེ་དང་མཉམ་དུ་ཕྱིན་ཏེ་སྣེ་ལེན་ཞུ་བ་ལས་གཏན་འཇགས་ཀྱི་སྐྱེས་པ་ཞིག་འཚོལ་གྱི་མེད། དེ་ཉིན་ནི་དབྱར་དུས་ཀྱི་ཞོགས་པ་ཞིག་ཡིན་ཞིང་། དེ་ཉིན་ཞོགས་པ་སྔ་རྒྱུན་བཞིན་བུ་མོ་ཚོ་མལ་ལས་ལངས་སྐབས་དབུགས་གཅོད་མེ་ཏོག་གིས། དེ་རིང་ཁ་སང་ངའི་ཨ་མ་སྟག་འདྲ་བ་དེའི་གདོང་ཡང་རྨི་ལམ་ནང་ལ་ཡང་ཐེངས་ཁ་ཤས་བཏང་བྱུང་། ད་ལྟ་ཕ་ཡུལ་ལའང་ལོ་དེ་དག་ནང་ལྷ་ས་དང་འདྲ་བར་འགྱུར་ལྡོག་ཇི་འདྲ་བྱུང་མེད་དམ། ངའི་ཕ་མ་གཉིས་ད་ལྟ་གང་འདྲ་ཡོད་མིན་ཀྱང་མ་ཤེས། ཞེས་ཐེངས་དང་པོར་ཕ་ཡུལ་དང་ཕ་མ་གཉིས་དྲན་ཚུལ་བཤད། དེར་བ་ལུའི་མེ་ཏོག་གིས་མོ་ལ་ཡིད་སྨོན་གྱི་མིག་ཞིག་བལྟས་ཏེ། ཨ་ཅག་ང་ཨ་ཅག་རང་ཡིན་ན་ནང་ལ་ལོག་འགྲོ་ས་རེད། འདི་ལྟར་སེམས་ནང་ཁྲག་གི་མིག་ཆུ་གཏོང་གིན་འཛུམ་པའི་བཞིན་དང་དཀར་པོའི་སོ་བསྟན་ཏེ་སྐྱེས་པ་དེ་ཚོ་དབང་སྐོར་ཞུས། ལྟོས་དང་། སྒོག་དྲི་དང་ཆང་དྲི་ཐ་མག་གི་དྲི། གང་ལྟར་དྲི་ངན་པོ་དེ་དག་ངས་ད་དུང་ཡག་པོ་ཞིག་གོམས་མ་སོང་། ག་དུས་ཡིན་ན་ཡང་ངའི་སྣ་ལ་དེ་དག་འཇགས་ཏེ་སྐྱག་དྲི་མནམ་པ་དང་ཁྱད་མི་འདུག་དེ་དག་བསམ་བཞིན་དུ་ཁོག་པའི་གཏིང་ནས་ཞེ་སྨྲེང་ལྡང་གི་འདུག་ཅེས་བཤད། མོའི་སྐད་ཆ་དེ་གོ་སྐབས་བུ་མོ་གཞན་ཚོ་ལ་ཡང་དེ་དང་འདྲ་བའི་ཚོར་སྣང་ཡོད་པས་ཁོ་ཚོས་ཁ་ནས་ཅི་ཡང་མ་བཤད་ཀྱང་སེམས་སུ་ ངོ་མ་ཞེ་མེར་ལངས་པའི་ཚོར་སྣང་བྱུང་། ཨོག་ཆོས་མེ་ཏོག་གི་ཕྱི་ཚུལ་ལ་རང་གི་ཡུལ་དང་ཕ་མ་ལ་ཆགས་ཞེན་གང་ཡང་མེད་པ་ལྟར་དུ་སྣང་ཡང་། ད་ལྟ་ཞིབ་པར་བསམ་སྐབས་མོས་དོན་དེ་ཨུ་ཚུགས་ཀྱིས་རང་གི་སེམས་ལ་བཙན་གྱིས་སྒོ་ལྕགས་བརྒྱབ་པ་ལས་ནང་སེམས་ཀྱི་གཏིང་ནས་ཕ་མ་དང་ཕ་ཡུལ་དོར་མེད་པ་དེ་རིང་གཞི་ནས་གསལ་དུ་ཕྱིན། མཚམས་འདིར་ཡུད་ཙམ་རིང་ཉལ་ཁང་ནང་བུ་མོ་ཚོ་ཁ་ཁུ་སིམ་མེར་བསྡད་ཡོད། གང་ཙམ་ནས་ལྟོ་ལ་མེ་ཏོག་གིས་སྔས་མགོའི་འོག་ནས་རྔུལ་འཛིན་དེ་བླངས་ཏེ་སྔ་རྒྱུན་བཞིན་དུ་ཡང་ནས་བསྐྱར་དུ་བལྟས། རང་གི་མཛུབ་མོ་ལྔ་བཏོན་ཏེ་གཅིག་བཅུ་བརྒྱ་སྟོང་ཁྲི་ཞེས་གྲངས་བརྩི་བ་དང་། དེ་རྗེས་ཡིད་ཚིམ་མདོག་ཁ་པོས་ལྟོས་དང་། ངའི་རྔུལ་འཛིན་འདིར་ནང་ལ་བསྐུར་བ་ཕུད་ད་དུང་སྒོར་50000་ཏག་ཏག་ཡོད། སང་ཉིན་དངུལ་ཁང་ལ་ཕྱིན་ཏེ་གཱ་ཞིག་བཟོ་གི་ཡིན། ད་ང་ཡང་ཕ་ཡུལ་ལ་ལོག་ནས་དངུལ་འདི་མ་རྩ་བྱས་ཏེ་ང་ཚོའི་གྲོང་རྡལ་ནང་དུ་ཚོང་ཆུང་ཆུང་ཞིག་རྒྱག་གི་ཡིན་ཞེས་བཤད། དེར་པད་ཁའི་མེ་ཏོག་གིས་རེད་ཨང་། ད་ང་ཚོ་ཚང་མ་རང་རང་སོ་སོའི་ཕ་ཡུལ་ལ་ལོག་ན་འཚམ་ཤོས་རེད། འོན་ཏེ་ང་ནི། ཞེས་པད་ཁའི་མེ་ཏོག་གིས་སྣ་ཁུང་ལ་ན་ཚ་སྐྱུར་མོ་ཞིག་བཏང་སྟེ་སྐད་ཆའི་མཇུག་མ་ཐོན། བུ་མོ་བཞི་པོས་ཁང་ཆུང་དེ་ཡི་ནང་དུ་རང་གི་དགའ་སྐྱོ་འདྲེས་མའི་འཚོ་བ་ལ་རོལ་བ་དང་། ཁང་ཆུང་དེ་ཆེ་རྒྱུ་མེད་ཀྱང་བུ་མོ་ཚོས་རང་གི་ལོག་སའི་ཚང་ཞིག་ལ་བརྩི་གི་ཡོད། འོན་ཏེ་ད་ལྟ་བུ་མོ་ཚོའི་སེམས་ནང་ཁང་ཆུང་དེའི་དྲོ་སྐྱིད་ཇི་ལྟར་ཆེ་ཡང་དེ་ནི་ཁོ་ཚོའི་གནས་སྐབས་ཀྱི་ལྷག་ཡུལ་དང་ཆགས་ཡུལ་བྱེད་ས་ཞིག་ལས་རང་གི་ཡིད་ཀྱི་རྟེན་ས་དང་ཆགས་ས་གང་ཡང་མ་ཡིན་པས། བུ་མོ་ཚོ་ཁང་ཆུང་དེ་ལ་གཏན་དུ་གནས་མི་སྲིད། དེ་ཉིན་བུ་མོ་ཚོས་ནང་སེམས་ཀྱི་འགལ་འདུ་མང་པོ་ཞིག་ལས་གྲོལ་བ་བྱས་ཏེ། མཐར་པད་ཁའི་མེ་ཏོག་སྨན་ཁང་དུ་བསྡད་དེ་སྨན་བཅོས་བྱ་རྒྱུ་དང་། ཨོག་ཆོས་མེ་ཏོག་དང་ལྟོ་ལ་མེ་ཏོག་གཉིས་རང་གི་ཕ་ཡུལ་ལ་ལོག་རྒྱུར་གཏན་འཁེལ། བ་ལུ་མེ་ཏོག་གིས་རང་གིས་བསགས་པའི་དངུལ་ཡོད་ཚད་བཏོན། བུ་མོ་གསུམ་པོ་མཉམ་དུ་སོང་སྟེ་པད་ཁའི་མེ་ཏོག་སྨན་ཁང་དུ་སྡོད་རྒྱུའི་འགྲོ་ལུགས་གཉེར་ཏེ་སྨན་ཁང་ནང་བསྡད། སྨན་ཁང་ནས་གྱེས་ཁར་ལྟོ་ལ་མེ་ཏོག་གིས་ལྟོ་ཕད་ནང་ནས་སྒོར་500་བཏོན་ཏེ་པད་ཁའི་མེ་ཏོག་ལ་སྤྲད། དངུལ་དེ་སྤྲད་པར་མོས་སེམས་ཐག་ཆེན་པོ་བཅད་པ་ཞིག་ཡིན་ཡང་ད་དུང་རྦད་དེ་བློས་མི་ཐོངས་པས། ལག་པའི་ནང་ཕུར་ཕུར་ཡག་པོ་ཞིག་བྱས་རྗེས་པད་ཁའི་མེ་ཏོག་གི་ལག་ཏུ་སྤྲོད་ཀྱིན། ཨ་ཅག་ང་གྲོགས་མེད་ཁེར་རྐྱང་དུ་ལུས་པའི་སྐབས་སུ་ཨ་ཅག་ཁྱེད་ཚོས་ང་ཐབ་ཟུར་ལ་ཕུད་མ་བྱུང་། ངས་ཁྱོད་ཚོའི་བཀའ་དྲིན་སྙིང་ལ་བཅངས་ཡོད། ཡིན་ན་ཡང་ང་ཚོ་ཚང་མ་ནུས་མེད་ཤི་གཅིག་ཡིན་པས། ཞེས་སྐད་ཆ་བཤད་མི་བདེ་བ་ཞིག་མ་ཐོན། དེ་རྗེས་མོས། མང་པོ་རང་བྱུང་མ་སོང་ཡང་ངའི་སེམས་ཀྱི་མཚོན་བྱེད་ཡིན། རྗེས་སུ་ཁ་པར་བརྒྱབ་ཤོག་ཁྱོད་བུ་མོ་སེམས་བཟང་ཞིག་ཡིན་པས་དཀོན་མཆོག་གིས་བྱམས་དང་བརྩེ་བས་གཟིགས་ཏེ་ད་རེས་ཏན་ཏན་དྲག་སྐྱེད་ཡོང་གི་རེད་ཅེས་བཤད། ཨོག་ཆོས་མེ་ཏོག་གི་རླངས་འཁོར་གྱི་པ་སེ་ཡང་བ་ལུའི་མེ་ཏོག་གིས་ཉོས་པ་ཞིག་ཡིན་པས་མོ་ལ་འཇོག་རྒྱུའི་དངུལ་མེད། མོས་བསམ་བློ་ཞིག་བཏང་སྟེ་ཚམ་ཚོམ་མེད་པར་རང་གི་སྐེ་ལས་གསེར་གྱི་མགུལ་རྒྱན་དེ་དང་མཛུབ་མོའི་ཚད་ཁེབས་བཀྲོལ་ཏེ་བ་ལུའི་མེ་ཏོག་ལག་ཏུ་སྤྲོད་ཀྱིན། པད་ཁའི་མེ་ཏོག་ང་ལ་འཇོག་རྒྱུ་དངུལ་མེད། རྒྱུན་དུ་བག་མེད་ལོངས་སྤྱོད་ཀྱི་འཚོ་བར་གོམས་ཏེ། ཐ་ན་ངའི་ཉལ་ཆས་ཀྱི་དངུལ་དེ་ཡང་གཅུང་མོ་བ་ལུའི་མེ་ཏོག་གིས་བཏོན་པ་ངས་བརྗེད་མེད། རྒྱན་ཆ་འདི་དག་ངས་བ་ལུའི་མེ་ཏོག་ལ་བཞག་གི་ཡིན། འུ་ཐུག་དུས་འཚོང་ཤོག་ཡོད་དུས་རྒྱན་ཆ་དང་མེད་དུས་ལྟོ་གོས་རེད། རྗེས་སུ་ཁ་པར་གཏོང་རྒྱུ་མ་བརྗེད་པ་བྱེད་ཤིག་ཅེས་བཤད་རྗེས་པད་ཁའི་མེ་ཏོག་གི་མགུལ་ལ་འཁྱུད་དེ་མིག་ཆུ་ལྷུང་ལྷུང་དུ་བཞུར། པད་ཁའི་མེ་ཏོག་གི་སེམས་ནང་གཅེན་གཅུང་གཉིས་ལ་བཤད་རྒྱུའི་སྐད་ཆ་མང་ཡང་། མགྲིན་པའི་ལམ་ནས་བཤད་བསམ་པའི་སྙིང་གཏམ་གཅིག་ཀྱང་མ་ཐོན་པར་ཁོག་པའི་ནང་མིད། ཡུད་ཙམ་ནས་མོས་ཨོག་ཆོས་མེ་ཏོག་དང་ལྟོ་ལ་མེ་ཏོག་གཉིས་ལ་འཐམས་ཏེ། ང་ཚོ་ཡུལ་ལུང་མི་གཅིག་ལ་ཐ་ན་མི་རིགས་ཀྱང་མི་གཅིག་ཀྱང་ལས་དབང་གཅིག་གི་རྒྱུན་བུས་ང་ཚོ་མཉམ་དུ་བསྡམས་བྱུང་། དེ་རིང་གློ་བུར་དུ་སེམས་སྡུག་ཁྲོད་དུ་གྱེས་དགོས་དུས་ངའི་སེམས་ལ། ཞེས་པད་ཁའི་མེ་ཏོག་གིས་མུ་མཐུད་སྐད་ཆ་བཤད་མ་ཐུབ། མཐོང་བར་མི་བཟོད་པའི་ཁོར་ཡུག་འདི་ལས་གཡོལ་ཆེད་དུ་བ་ལུའི་མེ་ཏོག་གིས། ཨ་ཅག་སྒྲོལ་དཀར། ཁོ་གཉིས་ལམ་ལ་ཆས་རན་པས་མིག་ཆུ་བཏང་ན་ལམ་ལ་འགྲོ་མཁན་ལ་ཕན་ཐོགས་མེད། ངས་རླངས་འཁོར་འབབ་ཚུགས་བར་ཁོ་གཉིས་སྐྱེལ་བར་ཕྱིན་ཆོག་ཅེས་བཤད་རྗེས་བུ་མོ་ཚོ་ཕན་ཚུན་སེམས་པ་འཁྲེང་བའི་ཕྱི་མིག་ལྟ་གིན་དེ་ལས་གྱེས། རླངས་འཁོར་ཐོན་ལ་ཉེ་ཡང་ཁོ་ཚོ་དམ་དུ་འཁྱུད་དེ་ཡོད། རླངས་འཁོར་གྱི་ཁ་ལོ་བས་ཚུལ་དེ་མཐོང་སྟེ་ཁོ་ཚོར་འབྲལ་མི་ཐུབ་པའི་གདུང་བ་ཞིག་ཡོད་ཀྱི་རེད་བསམ་སྟེ་གདུང་སེམས་སྐྱེས་ཀྱང་། རླངས་འཁོར་དུས་བཀག་བཞིན་འགྲོ་དགོས་པས་ཁོས་དུང་བརྡ་ཆུང་ཆུང་ཞིག་བཏང་སྟེ། ད་ནི་འགྲོ་བའི་དུས་ལ་བབས་སོང་ཞེས་པའི་བརྡ་བཏང་། ད་གཟོད་བུ་མོ་གཉིས་པོས་མིག་ཆུ་ཚར་ཚར་དུ་ལག་པ་གློད་ཀྱིན་རླངས་འཁོར་ནང་འཛུལ། བུ་མོ་ཚོ་སྒེའུ་ཁུང་ཕྱི་ནང་ནས་ངུ་སྐད་ལྷང་ལྷང་དང་མིག་ཆུ་ཁྲུམ་ཁྲུམ་གཏོང་གིན་བཤད་འཕྲོ་ལུས་པའི་དོན་ཅི་ཞིག་ཤོད་ཀྱིན་ཡོད། རླངས་འཁོར་དལ་བུས་བཏང་བྱུང་། བ་ལུའི་མེ་ཏོག་གིས་ལག་པ་གཡུག་གིན་རླངས་འཁོར་གྱི་རྗེས་ལ་རྒྱུགས། བ་ལུའི་མེ་ཏོག་གི་སྙིང་ཉེ་བའི་བུ་མོ་དེ་གཉིས་རླངས་འཁོར་ལ་བསྡད་དེ་རང་གི་ཡུལ་ལ་ཐོན་སོང་བ་དང་། མོ་ཡང་མཚམས་དེར་ཁོ་གཉིས་དང་འདྲ་བར་རང་གི་ཕ་ཡུལ་ལ་ལོག་འདོད་ཀྱི་བློ་འགོག་མེད་དུ་སྐྱེས། སྐབས་དེར་རླངས་འཁོར་ཐོན་ཏེ་ད་ཆ་རྡུལ་ཙམ་ཡང་མེད། མོའི་སེམས་ཀྱང་གྲང་ཤུར་ཤུར་དང་སྟོང་ལྷང་ལྷང་དུ་གྱུར། སྨན་ཁང་དུ་ཉིན་དང་པོར་དམིགས་བསལ་གྱི་ལས་ཀ་མེད་པས། བ་ལུའི་མེ་ཏོག་གི་ཐོག་མའི་འཆར་གཞི་ལྟར་ན། གཅེན་མོ་གཉིས་ཕེབས་སྐྱེལ་ཞུས་རྗེས་ཇོ་ཁང་དུ་སོང་སྟེ་ཇོ་བོ་ཡིད་བཞིན་ནོར་བུ་མཇལ་བར་འགྲོ་འདོད་ཀྱང་། ཇོ་ཁང་དུ་མཆོད་མཇལ་བ་མང་བས་མོའི་འགྲོ་འདོད་ཀྱི་བློ་དེ་ཡལ། ད་ཆ་མོ་མི་ཚོགས་ལ་མི་དགའ་ཞིང་ཇི་ཙམ་ལྷིང་འཇགས་པ་དང་ཇི་ཙམ་དབེན་པའི་གནས་ལ་དེ་ཙམ་གྱིས་མོས་པ་ཡིན། བ་ལུའི་མེ་ཏོག་རླངས་འཁོར་འབབ་ཚུགས་ལས་གྱེས་ཏེ་ཤར་རིར་སེ་ར་རྟ་མགྲིན་མཇལ་བར་བསྐྱོད། ཁོ་མོས་དགོན་པའི་འདབས་ནས་མཆོད་མེ་གསུམ་དམ་གང་ཉོས། མཇལ་དར་ཨ་ཤེ་ཅིག་ཉོས་ཏེ་པད་ཁའི་མེ་ཏོག་གི་ནད་གཞི་གང་མགྱོགས་དྲག་སྐྱེད་ཡོང་བའི་སྨོན་ལམ་འདེབས་པར་ཕྱིན། དེ་ཉིན་སེ་རར་མོའི་བསམ་ཐོག་ལ་རྟ་རྒྱུག་པ་བཞིན་ནམ་རྒྱུན་ལས་མཇལ་མི་ཉུང་བས་གསེར་ཀོང་བརྗེ་རྒྱུ་དང་རྟ་མགྲིན་གྱི་སྐུ་མདུན་དུ་རང་གི་འདོད་པ་བཞིན་སྨོན་ལམ་ཡིད་ཚིམ་པ་ཞིག་འདེབས་རྒྱུ་བྱུང་། མོའི་སེམས་ཀྱི་གཏིང་ནས་པད་ཁའི་མེ་ཏོག་གི་ཆེད་དུ་ལྷག་བསམ་དཀར་བའི་སྨོན་ལམ་འདེབས་ཀྱིན་རྟ་མགྲིན་ལ་པད་ཁའི་མེ་ཏོག་གི་ལོ་གྲངས་ལོན་པའི་སྐོར་བ་བསགས། ད་ནི་མོའི་འདོད་པ་བཞིན་འགྲུབ་པའི་བློ་བདེ་པོ་ཞིག་བྱུང་། ཁོ་མོའི་བསམ་པར་དཀོན་མཆོག་གསུམ་གྱི་བྱམས་དང་སྙིང་རྗེ་བསྒོམས་ཏེ་ངའི་ཨ་ཅག་གི་ནད་གཞི་དྲག་སྐྱེད་ཡོང་གི་རེད་སྙམ་སྟེ་རང་གི་ལུས་སེམས་གཉིས་ལ་ཡང་ལྷོད་ཤིག་ཤིག་གི་སྣང་བ་ཞིག་བྱུང་། མཆོད་མཇལ་ཡོངས་སུ་གྲུབ་སྐབས་ཉིན་ཕྱེད་ཙམ་ཟིན། མཚམས་འདིར་གནས་མཇལ་བ་ཇེ་ཉུང་དུ་སོང་བ་དང་ལྷ་ཁང་དང་སྲང་ལམ་དགོན་པའི་སྟག་རིའི་གླིང་སྐོར་ལམ་སོགས་ཧྲིལ་པོར་འུར་ཟིང་འཇགས་ཏེ་ཁ་ཁུ་སིམ་མེར་གནས་ཡོད། མོ་ལ་ཐོབ་པར་དཀའ་བའི་ལྷོད་བག་གི་ཁོར་ཡུག་ཞིག་ཀྱང་རྙེད། སྐབས་དེར་ཁོ་མོའི་གོམ་པའི་འདེགས་འཇོག་ཀྱང་གླིང་སྐོར་ལམ་དུ་སྤོས། མོས་རྡོ་སྐས་རེ་རེ་གོམ་པ་ཡང་པོས་བརྩེགས་ཏེ་གཡས་གཡོན་གྱི་ལྕང་གླིང་ནང་ནས་གྲགས་པའི་བྱིའུ་ཆུང་གི་གླུ་སྐད་དང་བྲག་སྟེང་མཐོ་པོའི་སྟེང་ནས་བབས་པའི་རྦབ་ཆུའི་ཆུ་སྒྲ་ཉན་གྱིན་མདུན་དུ་བསྐྱོད། ད་ལྟ་ལྟ་བུའི་སྣང་བ་སྐྱིད་པོ་འདི་འདྲ་མ་བྱུང་བར་ལོ་མང་སོང་ཞིང་ཐ་ན་13་བྱིས་པའི་ལོ་དེར་གྲོང་ཁྱེར་འདིར་སླེབས་པ་ནས་དེ་རིང་བར་རི་སྐྱེས་བྱིའུ་ཡི་གསུང་སྐད་དང་རང་བྱུང་རྦབ་ཆུའི་ཆུ་སྒྲ་ཤང་ཤང་ད་རུང་རྣ་བར་ཐོས་མ་མྱོང་། གནས་དེ་ནི་འབུ་གཟུགས་དོག་པའི་རྒྱ་སེ་སྤྲོ་སྐྱིད་ཁང་དང་ཡོངས་སུ་མི་གཅིག་པའི་གནས་ཤིག་ཡིན་ཞིང་། གནས་དེ་ཡི་རྩྭ་རྐང་རེ་རེ་དང་ཆུ་ཐིགས་རེ་རེ་ནི་ཅི་འདྲའི་དྭངས་ཤིང་གཙང་ལ་དྲི་མ་མེད་པ་དང་། གནས་འདིར་འཚོ་བའི་བྱ་བྱིའུ་དེ་དག་ནི་ཅི་འདྲའི་བག་ཡངས་ལ་རང་དབང་དང་ལྡན་པ་ཞིག་ཡིན། གླིང་སྐོར་ལམ་དུ་ཚོན་ཁྲ་ཅན་གྱི་གློག་མེད་ལ་རྣ་ལ་གཟན་པའི་འུར་འུར་ཟང་ཟིང་གི་རོལ་དབྱངས་མེད་ཀྱང་། བྱ་བྱིའུ་རྣམས་ཀྱི་གསུང་སྐད་ནི་དྲི་ཟའི་རོལ་མོ་ལས་སྙན་ཞིང་ཉམས་འགྱུར་བཟང་བའི་ལྗོན་ཤིང་དང་། རྒྱུག་སོ་དོད་པའི་རྦབ་ཆུའི་རྣམ་པ་དེ་དག་གིས་ལྷ་ཡི་ཡུལ་ལ་ཡང་སྐྱེངས་པ་སྟེར་བ་ལྟར་དུ་སྣང་། བ་ལུའི་མེ་ཏོག་གིས་རང་བྱུང་ཁམས་ཀྱི་མཛེས་ལྗོངས་ལོངས་སུ་སྤྱོད་ཀྱིན་ཁམས་གཙང་བའི་རྡོ་སྐས་བརྩེགས་ཏེ་འགྲོ་བའི་སྐབས། རྡོ་སྐས་ཀྱི་ཟུར་ཞིག་ཏུ། ལྟོ་ཕད་རྙིང་པར་སོང་བ་ཞིག་གི་ནང་དུ་སྒོ་ཚགས་ཁ་ཤས་དང་མོག་ཚགས་ཁ་ཤས་བླུགས་ཡོད། མོས་ཀྱང་རྒྱུན་ལྡན་སློང་མོ་བ་ལ་སྦྱིན་པ་གཏོང་བ་བཞིན་སྒོར་མོ་གཅིག་ལྟོ་ཕད་དེའི་ནང་དུ་བླུགས། རྡོ་སྐས་ཀྱི་སྐས་གདང་འགའ་ལས་བབས་རྗེས་མིག་ལམ་དུ་མདུན་ལ་པང་རས་ནག་པོ་ཆེན་པོ་ཞིག་བརྒྱབ་པ་དང་མགོ་རས་ཀྱིས་མགོ་བོ་བཏུམས་པ་མ་ཟད་ཁ་ལ་ཡང་ཁ་རས་བརྒྱབ་པའི་བཙུན་མོའི་བཟོ་ལྟ་འདྲ་བའི་བུད་མེད་གོག་པོ་ཞིག་གིས་མ་ཎི་འདྲེན་གྱིན་རྡོ་སྐས་རེ་རེ་བཞིན་གཙང་མར་ཕྱགས་ཀྱི་ཡོད་པ་མཐོང་། ཚུལ་དེར་བ་ལུའི་མེ་ཏོག་ལ་དེ་ཙམ་དོ་སྣང་མ་བྱུང་རུང་། བུད་མེད་དེས་མོ་རྡོ་སྐས་ལས་བབས་ཡོང་བ་མཐོང་བ་དང་གད་རྒྱག་མཚམས་བཞག་སྟེ། བུ་མོ། རྡོ་སྐས་གཟར་བས་བབས་གནང་སྐབས་གཟབ་གཟབ་གནང་ལ། ཞེས་བཤད་རྗེས་མུ་མཐུད་དེ་མགོ་བོ་སྒུར་སྒུར་ངང་གད་རྒྱག་གིན་བསྡད། བཙུན་མོའི་ཆ་ལུགས་འདྲ་བའི་བུད་མེད་དེ་ཡི་སྐད་གདངས་ནི་དེ་འདྲའི་རྒྱུས་མངའ་ཆེ་བ་ཞིག་བྱུང་བས། སྐད་དེ་གོ་བ་དང་མོའི་དྲན་པའི་ཀློང་དུ་རང་དང་ཡུལ་གཅིག་པ་ཡིན་པ་དང་། ཆུང་དུས་མཉམ་དུ་གཤིབས་པའི་བུ་ཁྲིད་དྲན་སོས། བ་ལུའི་མེ་ཏོག་གིས་བུ་ཁྲིད་མཐོང་ཐེངས་མཐའ་མ་ནི་མོ་ཕ་ཡུལ་དུ་ཞབས་ཞུ་མ་འཚོལ་བའི་ལོ་དེ་ཡིན། དེ་དུས་མོའི་ཤ་རྒྱགས་ལ་ཕག་པ་ལྟར་ཆགས་ཡོད་པ་དང་། གདོང་ཡང་སྔོ་ཉག་ཅིག་ཡོད། འོན་ཏེ་ད་ལྟའི་མིག་མདུན་གྱི་བུད་མེད་དེ་ཡི་སྐད་གདངས་ནི་བུ་ཁྲིད་དང་ཡོངས་སུ་འདྲ་ན་ཡང་ཕྱི་ཡི་རྣམ་པ་ནི་གཏན་ནས་མི་འདྲ་ཞིང་། བ་ལུའི་མེ་ཏོག་གིས་མིག་གཉིས་རྩེ་གཅིག་ཏུ་མདུན་གྱི་བུ་མོ་དེར་ཞིབ་ལྟ་ལེགས་པར་བྱས་རྗེས། མིག་མདུན་གྱི་བཙུན་མའི་ཆ་ལུགས་སྤྲས་པའི་བུད་མེད་དེ་ནི་བུ་ཁྲིད་ཡིན་པ་གཞི་ནས་ཤེས། དེ་སྔ་ཕག་པ་ལྟར་རྒྱགས་པའི་བུ་ཁྲིད་ད་ལྟ་སྐམ་ཞིང་གཟུགས་ཀྱང་ཅུང་སྒུར་ཡོད་པ་དང་། ཁོ་མོའི་ངོ་གདོང་ཁ་རས་ཀྱིས་བཏུམས་ཡོད་ཀྱང་མིག་གཉིས་ཀྱི་ཟུར་ལས་ལོ་ཟླའི་རྗེས་ཤུལ་གྱི་གཉེར་མའི་རི་མོ་གསལ་བར་མཐོང་ཐུབ། ཁོ་མོའི་དེ་སྔའི་ངོ་གདོང་སྔོ་ཉག་དེ་མཐོང་ས་མེད་པར་ཤ་རྩ་དཀར་ལ་མཉེན་པོ་ཞིག་ཆགས་ཡོད་པ་དེ་ནི་མ་ཎིའི་གསུང་དབྱངས་ཀྱིས་མོའི་སྡིག་པས་སྦགས་པའི་ལུས་སེམས་གཉིས་ལ་ཁྲུས་བྱས་པ་ལྟར་དུ་སྣང་། བ་ལུའི་མེ་ཏོག་གི་ཡིད་ཀྱི་མཚོ་མོའི་ནང་སླར་ཡང་པད་ཁའི་མེ་ཏོག་གི་མིག་ཆུ་ཁྲུམ་ཁྲུམ་དུ་གྲང་ངར་ཆེ་བའི་དགུན་དུས་ཀྱི་མཚན་མོ་དེར་མོ་ལ་འཕྲད་པའི་ཡ་ང་བའི་གནས་ཚུལ་དེ་བཤད་པ་དྲན་བྱུང་། དང་ཐོག་སྐད་ཆ་དེ་གོ་སྐབས་བུ་ཁྲིད་ཀྱིས་རྒྱུ་འབྲས་མེད་པའི་ལས་དེ་འདྲ་བྱས་པར་ བ་ལུའི་མེ་ཏོག་སྙིང་ཁོང་རུས་པའི་གཏིང་ནས་ཁོང་ཁྲོ་ཟ་མྱོང་ཡོད་ལ། ད་ལྟ་ཡང་མོའི་བསམ་པར་ད་ལྟ་ཨ་ཅག་སྒྲོལ་དཀར་ཡ་ང་བའི་གནས་བབ་སྐྱོ་པོ་འདི་འདྲ་ལ་ལྷུང་དུ་འཇུག་མཁན་མིག་མདུན་གྱི་འདྲ་ཆགས་པའི་བཙུན་གཟུགས་ཕ་གི་རེད་བསམ་ནས་མོའི་མིག་མདུན་དུ་ས་རུབ་བྱུང་། གལ་ཏེ་སྔ་ཙམ་བུ་ཁྲིད་དང་ཐུག་ཡོད་ན་བ་ལུའི་མེ་ཏོག་གིས་མོའི་གདོང་ལ་མཆི་མ་ཞིག་ལས་མ་བྱུང་ཀྱང་ཕན་སྲིད་ཀྱང་། ད་ཆ་ཁོར་ཡུག་འདི་འདྲ་ཞིག་ཏུ་བུ་ཁྲིད་དང་ཐུག་པས་ཁོ་མོ་ཐེ་ཚོམ་གྱི་གནས་སུ་ལྷུང་སྟེ་ཡུད་ཙམ་ལུས། རེད་ཨང་། དེ་རིང་གློ་བུར་དུ་མོས་དྲན་གསོ་བྱེད་འདོད་མེད་པའི་དོན་དེ་དང་མཐོང་འདོད་མེད་པའི་བུད་མེད་དེ་ཐུག་པས་མོ་ལ་ཁག་ཅི་ཡོད། མོའི་སྙིང་ག་འཕག་ཅིང་ལུས་པོ་འདར་སིག་སིག་བྱས་བྱུང་ཡང་བ་ལུའི་མེ་ཏོག་གི་ཁ་ནས་ཅི་ཡང་མ་བཤད་པར་ནང་སེམས་ཀྱི་རྦ་རླབས་འཇགས་ཐབས་བྱས། མོའི་འགལ་འདུས་ཁེངས་པའི་སེམས་པ་དེ་མིག་མདུན་གྱི་བུད་མེད་དེ་ཟུར་ཙམ་ཡང་མ་ཤེས། བཙུན་གཟུགས་བུད་མེད་དེའི་ལག་པ་ཡ་གཅིག་ཏུ་འཁྱེར་བའི་ཕྱགས་མས་རྡོ་སྐས་སྟེང་གི་ཐལ་རྡུལ་ཚང་མར་ཆགས་པ་དང་། ལག་པ་ཡ་གཅིག་གིས་ཕྲེང་བ་གཏོང་གིན་ཁ་ནས་ཚིག་གསལ་ལ་མི་གསལ་ངང་མ་ཎི་འདྲེན་གྱིན་སྔར་རྒྱུན་བཞིན་ཉིན་ལྟར་ལ་འགྱུར་བ་གང་ཡང་མེད་པའི་རང་གི་ལས་ཀ་དེ་བྱེད་ཀྱིན་ཡོད། བ་ལུའི་མེ་ཏོག་གིས་མིག་གཉིས་ཅེ་རེར་མིག་མདུན་གྱི་བཙུན་མ་དེར་ལྟ་གིན་མོའི་སེམས་སུ་སླར་ཡང་ཁོ་མོ་ད་ལྟ་རང་གི་སྔོན་ཆད་ཀྱི་ལས་ལ་འགྱོད་བཤགས་བྱེད་ཀྱིན་ཡོད་དམ། ཡང་ན་ཕྱི་མ་དག་པའི་ཞིང་དུ་སྐྱེ་བའི་སྨོན་ལམ་འདེབས་ཀྱིན་ཡོད་དམ། བ་ལུའི་མེ་ཏོག་གི་ཡིད་ལ་དེ་ལྟར་བསམ་བཞིན་སེམས་ནང་སླར་ཡང་ཁོང་ཁྲོའི་མེ་ལྕེ་འབར། མཚམས་དེར་བུད་མེད་དེས་ཁོ་མོའི་བསམ་པ་ཤེས་པ་བཞིན་གློ་བུར་དུ་རང་གི་མགྲིན་པ་གཟེངས་ཏེ། མ་ཎི་གླུ་རུ་ལེན་བྱུང་། མ་ཎི་གླུ་རུ་ལེན་པའི་དབྱངས་དེ་ནི་ཅི་འདྲའི་རྣ་བར་སྙན་ཞིང་མི་སེམས་ལ་ཟུག་པ་ཞིག་ཡོད་པས། དེ་ཡི་དབྱངས་དང་བསྡེབས་ཏེ་མོའི་ནང་སེམས་ཀྱི་ཁོང་ཁྲོའི་མེ་ལྕེ་དེ་ཡང་ག་ལེར་འཇགས། བ་ལུའི་མེ་ཏོག་གིས་ལྟོ་ཕད་ནང་ནས་སྒོར་མོ་50་ལོ་ཞིག་བཏོན་ཏེ་ད་གིན་དངུལ་བླུགས་སའི་ལྟོ་ཕད་དེའི་ནང་བླུགས། ཚུལ་དེར་རང་གིས་རང་ལ་ཡང་ཡ་མཚན་སྐྱེས། ངས་ཅིའི་ཕྱིར་མོ་ལ་དངུལ་བྱིན་པ་ཡིན། ད་ལྟ་ང་ལ་ཡང་དངུལ་ཧ་ཅང་མཁོ་བ་མ་ཡིན་ནམ། སྡུག་ཉེས་ན་རང་ཉིད་ཀྱང་ཉིན་ཞིག་ཁོ་མོས་མུ་མཐུད་བསམ་བློ་བཏང་མ་ཕོད་པར། རང་གི་མགོ་བོ་དཀྲུག་དཀྲུག་ཐེངས་འགའ་བྱས། དེ་རྗེས་གོམ་པའི་འདེགས་འཇོག་མགྱོགས་སུ་བཏང་སྟེ་ལམ་དུ་ཆས།